ཧྲཱིཿ་ཆོས་དབྱིངས་ཀུན་ཁྱབ་རྒྱལ་པོའི་ཞིང་ཁམས་ཀྱི། སྐུ་གསུམ་རིགས་འདུས་རྩ་གསུམ་སྒྲོལ་མའི་ཚོགས། ཚེ་འཛིན་ལྷ་དང་གྲུབ་པའི་དྲུང་གི། དེང་འདིར་ཚེ་དང་གཡང་གི་དཔལ་སྩོལ་ཅིག། སྣོད་བཅུད་གྲུ་བཞིའི་དྭངས་བཅུད་རྡོ་རྗེའི་ཁམས། སྐྱེ་འཆིའི་འཇིགས་བྲལ་མི་ཤིགས་སྲོག་གི་མཁར། འགྱུར་མེད་རྟག་བརྟན་གཡུང་དྲུང་དགའ་བ་འཁྱིལ། འཕོ་མེད་ཚེ་ཡི་དངོས་གྲུབ་འདི་སྩོལ་ཅིག། རང་བྱུང་ཡེ་ནས་ལྷུན་གྲུབ་འགྱུར་མེད་ཚེ། མཁའ་མཉམ་བུ་དུ་འཁྱིལ་བ་ནོར་བུའི་སྤྲིན། བཀྲག་མདངས་གཟི་བརྗིད་རབ་འབར་ལང་ཚོ་ཞིག། ངོ་མཚར་ཡིད་བཞིན་རྡོ་རྗེའི་ཚེ་མཆོག་སྩོལ། རིགས་ལྔ་རྒྱལ་བ་འདུས་པའི་ཕྱི་ནས་ཀྱི། འབྱུང་ལྔའི་དྭངས་བཅུད་བུ་ལྔའི་ཐིག་ལེ་རུ། གྲོལ་ལས་དབང་དང་རླུང་གི་རྟེན་འཕུར་དུ། བཞེངས་གྲུབ་རྡོ་རྗེ་ཚེ་ཡི་ཀ་བ་ཚུགས། སྙིང་ག་རིན་ཆེན་དཔལ་གྱི་བེའུའི་དབུས། མི་ནུབ་བུམ་པར་འཆི་མེད་ལང་ཚོ་ཅན། མདངས་ལྡན་ཧྲཱིཿ་ཡིག་དམར་པོའི་བཀྲག་མདངས་ཀྱིས། བཀྲ་ཤིས་འགྱུར་མེད་འཁོར་འདས་ཚེ་དཔལ་བསྡུས། ས་ཡི་སྙིང་པོ་ནོར་རྒྱུན་དཔལ་ལྷ་མོ། ནོར་ལྷ་གཏེར་བདག་ཨཱརྱ་ཛམྦྷ་ལ། རྣམ་མང་ཐུགས་སྤྲུལ་གནོད་སྦྱིན་འཁོར་བཅས་ཀྱི། འཛད་མེད་བརྟན་གཡོ་ཕྱྭ་གཡང་གནས་འདིར་ཁུག། འབྱུང་ལྔ་ཁམས་གསུམ་སྲིད་པའི་ཕུན་ཚོགས་ཡུལ། ལྷ་ཀླུ་འཁོར་བསྒྱུར་བྱེ་བའི་བསོད་ནམས་དཔལ། མ་ལུས་དབང་དུ་བྱེད་པའི་དོན་ཡོད་ཞགས། འདོད་འབྱུང་ཡིད་བཞིན་འཕྲུལ་གྱི་དངོས་གྲུབ་སྩོལ། གང་འདོད་ཆར་འབེབས་དགོས་འདོད་མཚོ་བཞིན་རྒྱས། ཟད་མེད་ལོངས་སྤྱོད་འཕྲུལ་དགའི་དཔལ་ལ་སྤྱོད། ལྷ་གཡང་མི་ལ་འཕོས་པའི་རྫོགས་ལྡན་གྱི། དགའ་སྟོན་གསར་བ་མི་ནུབ་རྟག་བརྟན་ཤོག། བསོད་ནམས་འོ་མའི་རྒྱ་མཚོ་གཏན་དུ་འཁྱིལ། དངོས་གྲུབ་གཡང་གི་སྦྲང་ཆར་ཆད་མེད་འབེབས། མི་ནོར་ཆོས་གསུམ་འཛོམས་པའི་དཔལ་གཡང་གི། དགེ་ལེགས་དཔལ་གྱིས་ཀུན་ནས་མཛེས་གྱུར་ཅིག། ཕན་དང་བདེ་བའི་འབྱུང་གནས་རྒྱལ་པོ་བསྟན། མི་ནུབ་དར་རྒྱས་བསྟན་འཛིན་ཞབས་པད་བརྟན། བཤད་སྒྲུབ་ལུང་དང་རྟོགས་པའི་མངའ་ཐང་གི། གདུགས་དཀར་ཡངས་པོ་ས་གསུམ་ཀུན་ཁྱབ་ཤོག། མི་མཐུན་འགལ་རྐྱེན་བར་ཆད་དབྱིངས་སུ་ཞི། མཐུན་རྐྱེན་ཚེ་བསོད་ལོངས་སྤྱོད་འབྱོར་བ་རྒྱས། སྣང་སྲིད་འཁོར་འདས་དཔལ་རྣམས་དབང་ དུ་འདུས། གནོད་བྱེད་དགྲ་བགེགས་མངོན་སྤྱོད་དྲག་པོས་སྒྲོལ། ཚེ་རིང་དཔལ་འབྱོར་འཕེལ་ཞིང་ཆེ། སྲིད་བརྟན་སྙན་པའི་བ་དན་དཀར་པོའི་སྲིད་དུ་བསྒྲེངས། གྲགས་པའི་འབྲུག་སྒྲ་མཁའ་དང་མཉམ་པར་སྒྲོག་དོན་གཉིས་ལྷུན་གྱིས་འགྲུབ་པ་མཆོག་སྩོལ་ཅིག་དགྲ་ལྷ་མི་དང་མི་འབྲལ་བ། འཕང་མཐོ། འཕྲོག་ལྷ་འཕྲོག་ལྷ་མི་ཉམས་ཁ་ལས་དར། ཚོང་མགྲོན་ལམ་ལ་འབྲལ་མེད་གྲིབ་བཞིན་འགྲོགས། དབང་ཐང་རླུང་རྟའི་རྟ་རྒོད་མཁའ་ལ་སྙེག་འདི་སྒྲུབ་སྐྱེ་བོར་དངོས་གྲུབ་སྟེར་དང་འཕྲད། འདི་མཐོང་ཐམས་ཅད་བར་བའི་སྡུག་བསྔལ་སེལ། འདི་ཐོས་ཀུན་ཀྱང་དགའ་བདེའི་དཔལ་ལ་སྤྱོད། འབྲེལ་ཚད་འགྲོ་བ་སྲིད་ལས་རྣམ་གྲོལ་ཤོག་མཆོག་གསུམ་དཔག་བསམ་ནོར་བུའི་སྐྱབས་ཀྱི་འོག་ལྷག་པའི་ལྷ་མཆོག་ལྷ་བའི་གཙུག་རྒྱན་འཆང་། བྱིན་རླབས་ཡེ་ཤེས་ཉི་མའི་རྒུད་མུན་སེལ། ཕྱོགས་ལས་རྣམ་པར་རྒྱལ་བའི་བཀྲ་ཤིས་ཤོག།